མི་རིགས་འདི་ལ་དཔལ་འབྱོར་ཡར་རྒྱས་མ་སོང་གི་བར་དུ་མི་རིགས་འདི་གི་ཤེས་ཡོན་མཐར་ཕྱིན་པ་ཅིག་དང་མི་རིགས་འདི་མདོར་ན་འཛམ་བུ་གླིང་གི་ཨ་ནི་ས་སྒང་འདིའི་སྟེང་དུ་རྐང་པའི་སྒང་ལ་ལངས་ཐུབ་ཡ་ཅིག་ཆགས་ཀྱི་མ་རེད། དེང་སང་གི་དུས་ཚོད་ང་ཚོ་ཆེས་རྗེས་ལུས་དེ་དཔལ་འབྱོར་གྱི་རྗེས་ལུས་རེད། དཔལ་འབྱོར་གྱི་རྗེས་ལུས་ཀྱི་རྩ་བ་དེ་ཤེས་ཡོན་གྱི་རྗེས་ལུས་རེད། དེ་འདྲ་བྱས་པ་ཡིན་ཙང་དེང་རབས་ཀྱི་འགྲོ་སྟངས་ཀྱི་ཨ་ནི་དཔལ་འབྱོར་གྱི་འགྲོ་སྟངས། དེང་རབས་ཀྱི་དཔལ་འབྱོར་གྱི་འགྲོ་སྟངས། དེང་རབས་ཀྱི་ཤེས་ཡོན་གྱི་འགྲོ་སྟངས་དེ་མ་ཆགས་ཀྱི་བར་དུ་ང་རང་ཚོའི་འཛམ་གླིང་མི་རིགས་ཀྱི་རྗེས་ཟིན་གྱི་མ་རེད། དེ་ཡིན་པ་སོང་ཙང་མི་མང་ཚང་མས་ཨ་ནི་དབྱར་རྩྭ་དགུན་འབུ་རེ་བརྐོ། དེའི་ནང་ནས་པེ་ཤག་ཅིག་རག་ཡོང་ཡ་དེ་ལོ་རེ་རེ་ལ་བེད་སྤྱོད་བཏང་། ཨ་ནི་དེའི་སྒང་ལ་ཡར་རྒྱས་བཏང་ཡ། གོང་འཕེལ་བཏང་ཡ། ཁང་པ་བརྒྱབ་ཡ། མགྲོན་ཁང་བརྒྱབ་ཡ། ཟ་ཁང་བརྒྱབ་ཡ། ཚོང་བརྒྱབ་ཡ། དེ་འདྲའི་བསམ་བློ་གང་ཡང་མེད་མཁན་གྱི་མི་ཧ་ཅང་མང་པོ་རེད། ལྷག་པར་དུ་གཞོན་སྐྱེས་ཀྱི་ནང་ལ་མང་པོ་རེད། ཉི་མ་ག་ཆོད། ཨ་ནི་ཉི་མ་ཅི་ཆོད་ཟེར་ཡ་ཅིག་དང་ཚེ་ཅི་ཆོད་ཟེར་ཡ། ཉི་མ་ཅི་ལ་ཟེར་ཡ་ཅིག་ཡོད་རེད་བ། ང་རང་ཚོ་འཇིག་རྟེན་གྱི་གཏམ་དཔེ་ལ་ཚེ་ཅི་ཆོད་ཉི་མ་ཅི་ལ་བྱེད་ཅེས་བསྡད་མཁན་ཧ་ཅང་གི་མང་པོ་འདུག་དྲང་མོ་བཤད་ན་ང་རང་ཚོ་སློབ་ཆེན་མང་པོ་ཡོད་རེད། ང་ཚོ་བོད་རིགས་ཀྱི་མི་མང་མི་གྲངས་ལ་དཔག་པའི་སློབ་ཆེན་འགྲོ་མཁན་ག་ཚོད་འདུག་ཞིབ་འཇུག་སློབ་མ་ག་ཚོད་འདུག་ད་ག་ནང་བཞིན་དེའི་སྒང་ལ་ཆེད་ལས་ཀྱི་ཡ་རང་གི་རྐང་པའི་སྒང་ལ་ལངས་ཅིག་རང་གི་ལས་ཀ་བྱེད་ཐུབ་མཁན་ག་ཚོད་འདུག་དེ་མེད་པ་དེ་སུ་དང་ང་ཚོ་དཔལ་འབྱོར་ཡར་རྒྱས་འགྲོ་གི་མ་རེད། ང་ཚོའི་མི་རིགས་འདི་ལ་ཆེད་ལས་ཀྱི་ཞིབ་འཇུག་ཐོན་མཁན། རང་གི་རིག་གཞུང་གི་ཆེད་ལས། 抖音。